ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ལ་ཐོག་མར་ཚང་མ་ལ་འཇུ་ལེ་བཀྲ་ཤིས་བདེ་ལེགས་ཞུ་བྱ་ཟིན། ད་དེ་རིང་ངས་དེ་ནས་ཁ་ནི་སི་ག་རེཊ་སྐོར་ལ་དེ་ནས་མདོར་བསྡུས་ཤིག་ཅིག་ཞུ་ན་བསམ། སྤྱི་ཚོགས་དང་མཐུན་པའི་སྒོ་ནས་ཞུ་ཡོད། འཇིག་རྟེན་ང་དང་ཚང་མ་མཐོང་སྟེ་འཛུགས། དེང་སང་དུས་རབས་པའི་ཁ་ད་ཅིག་བླ་མ་དང་དེ་ནས་མཁས་པའི་བདག་ཉིད་ཆ་ཚང་ཡི་དེ་ནས་སི་ག་རེཊ་ཁ་ནི་ཚང་མ་སོག་པོ་ཡིན་ཚུགས་མ་འདོན་ཟེར་ནས་མང་པོ་བཀའ་སློབ་ལམ་སྟོན་མང་པོ་བཅོས། འདི་ཚང་མ་ཐུགས་ལ་བོར་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུགས་ཟེར་རེ་བ་ཞུ་བྱ་ཟིན། ད་དེ་རིང་སི་ག་རེཊ་དང་དེ་ནས་ང་དང་སོ་ཐག་ཟེར་བཏབ་མཁན་པོ་དེ་མ་ནས་ད་རང་ངི་ཅིག་ཉེས་དམིགས་སྐོར་ཚང་མ་ཕར་བོར་དང་སྤྱི་ཚོགས་དང་མཐུན་པའི་སྒོ་ནས་ཅིག་ཞུས་ན། དེ་ནས་ང་དང་གླུ་བ་དེ་ནས་ཅི་ལོ་ད་ཅིག་གླུ་བ་དང་དེ་ནས་མང་པོ་ཞིག་ག་དེ་ནས་གླུ་བ་ཁྱིམ་པ་དེ་ནས་ཅིག་ལ་སོགས་པ་ད་ང་དང་ཕུང་པོ་ནང་ཡོད་མཁན་ནས་འབྱུང་བ་ཐམས་ཅད་ལ་དེ་ནས་ཅིག་ནད་མང་པོ་བཅོ་ཅེས། སྡུག་བསྔལ་མང་པོ་བཏང་ཅེས་ཀྱི་རྒྱུ་རྐྱེན་ཅིག་ལངས་ཆགས་མ་གཏོགས། སི་ག་རེཊ་ཟེར་མཁན་པོ་མ་ནི་སོག་པོ་ཡིན་ཚུགས། སི་ག་རེཊ་སོ་ཐག་ཟེར་མཁན་པོ་མ་འཇིག་རྟེན་འདི་ན་མ་ནི་དུག་དང་དུག་ཟོར་ཡིན་ཚུགས། དེ་ཟུག་གི་ན་མཉམ་པོ་དེ་ནས་སི་ག་རེཊ་དང་སོ་ཐག་ཟེར་མཁན་པོ་སྤང་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུགས་ཟེར་རེ་བ་ཞུ་ཅེས་ཡིན། ངས་ལག་པ་གཉིས་ཀ་ཐལ་མོ་བརྒྱབ་སྟེ་རེ་བ་ཞུ། རང་གི་མི་ཚེ་བརྩེ་སེམས་རང་གི་མི་ཚེ་དོན་དང་ལྡན་པ་ཞིག་བཅོ་ཡིན་བསམ་ན་སི་ག་རེཊ་དེ་ནས་མ་ནི་སོ་ཐག་ཟེར་མཁན་པོ་སྤང་དགོས་ཤེས་པོ་མ་ནི་གལ་ཆེན་པོ་ཡིན་ཚུགས་ཟེར་ནས་རེ་བ་ཞུ་ཅེས་ཡིན། ཚང་མའི་ཐུགས་ལ་བོར་ཟེར་ནས་རེ་བ་ཞུ་ཅེས་ཡིན། དེ་ནས་ང་དང་སི་ག་རེཊ་ཟེར་མཁན་པོ་འཐུང་མཁན་དེ་ནས་འདི་ཚོ་སོ་ཐག་བཏབ་མཁན་པོ་ཅི་ཡོད་ཀག་ཟེར་ན་རྩེ་པའི་ང་དང་འདི་ག་རྩེ་པའི་སྐྱིད་སྡུག་ཙོགས་ཤིག་ཚོར་ཀག་དེ་ནས་ང་དང་འདི་ཤ་ཚང་མ་ཟད་དེ་དེ་ནས་ང་དང་ཀེན་སེར་ཟེར་མཁན་ཙོགས་དང་དེ་ནས་ནད་མང་པོ་ཞིག་ག་དེ་ནས་འགྱུར་ཆགས། དེ་ཚོ་ནི་ང་དང་གླུ་བ་དང་ཚང་མ་མ་ནི་ནག་པོ་སོང་སྟེ་དེ་ནས་ང་དང་དེང་སང་ཡུ་ཊུབ་ནང་ལ་ཅིག་གཟིགས་གང་ལས་དེ་ནས་མ་ནི་སི་ག་རེཊ་དང་འདི་ཚང་མའི་དུ་བ་ཚང་མ་ཁ་ནང་སོང་སྟེ་དེ་ནས་ནད་མང་པོ་ཞིག་འགྱུར་ཆགས། དེ་ནས་རང་གི་ནད་མང་པོ་ཞིག་འགྱུར་ཆགས་མཉམ་པོ་རང་ལ་སྡུག་བསྔལ་མང་པོ། རང་གི་དེ་ནས་སེམས་ལ་སྡུག་བསྔལ་མང་པོ། ལུས་ལ་སྡུག་བསྔལ་མང་པོ། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་ལངས་ཆགས། དེ་ཚོ་ཡིན་ན་མཉམ་པོ་རང་གི་དེ་འཇིག་རྟེན་འདི་ག་སྐྱེས་ཏེ་ང་ཚོ་དལ་འབྱོར་18་དང་ལྡན་པའི་གི་ལུས་རྟེན་བཟང་པོ་ཚར་གཅིག་ཐོབ། ཚར་གཅིག་ཐོབ་ཚར་བའི་མཇུག་པའི་ཀ་ད་འདིའི་དོན་མེད་དབང་དུ་མི་བྱ་ཅེས་སི་ཕི་ཡ། དེ་ནས་ང་དང་དོན་དང་ལྡན་པ་ཕྱིའི་འཇིག་རྟེན་ནི་ཡ་རབས་སྤྱོད་བཟང་ལྟ་བ་སྒོམ་པ་སྤྱོད་པ་གསུམ་ལ་ཡ་མ་བྲལ་མཁན་ཅིག་ཕྱིའི་འཇིག་རྟེན་གྱི་དེ་ནས་ཅིག་ང་ནི་ཡ་རབས་སྤྱོད་བཟང་ང་མ་ནི་འགྲུལ་ཐུབ་ཅེས་ཅིག་དེ་ནས་མི་ཡིན་ན་ཅིག་རང་ཡིན་ན་ཅིག་སེམས་བཟང་དང་སེམས་པ་བཟང་པོ་དང་གནས་ཐུབ་ཅེས་ཅིག་འོ་དེ་ཟུག་ཅིག་གནང་ཐུབ་ན་གལ་ཆེན་མོ་ཞིག་ཡིན་ཚུགས། དེ་ནང་སི་ག་རེཊ་ཟེར་མཁན་པོ་མ་ནི་སི་ག་རེཊ་དང་སོ་ཐག་ཟེར་མཁན་པོ་མ་ནི་དུག་དུག་རྐྱང་ཡིན་ཚུགས། རང་གཟུགས་པོ་གནོད་སྐྱོན་སྐྱལ་ཅེས་སི་རྒྱུ་རྐྱེན་ཅིག་ཡིན་ཚུགས་མ་གཏོགས་ཕན་ཐོགས་ཅེས་སི་རྒྱུ་རྐྱེན་ཅིག་རྩ་བ་ཉིད་ནས་མེད་ཟེར་ནས་རེ་བ་ཞུ་ཅེས་ཡིན། རང་གི་མི་ཚེ་བརྩེ་སེམས་ཡོད་ན་འོ་དེ་ནས་སི་ག་རེཊ་དང་དེ་ནས་སོ་ཐག་ཟེར་མཁན་པོ་སྤང་དགོས་ཤེས་པོ་མ་ནི་གལ་ཆེན་པོ་འདུག་ཟེར་ནས་རེ་བ་ཞུ་ཅེས་ཡིན། ཚང་མའི་ཐུགས་ལ་བོར། རང་གི་མི་ཚེ་བརྩེ་སེམས་རང་གི་མི་ཚེ་ཤ་ཚ་ཡོད་ན་དེ་ནས་སི་ག་རེཊ་དང་དེ་ནས་ཅི་ཟེར་ག་ད་སི་ག་རེཊ་དང་སོ་ཐག་པོ་དེ་ནས་སྤང་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུགས་ཟེར་རེ་བ་ཞུ་ཅེས་ཡིན། རང་གི་མི་ཚེ་བརྩེ་སེམས་མེད་ན་དེ་ནས་རང་རང་ཐད་མཁན་བཅོས་ན་འགྲིག་སྟེ་ཡིན་ཚུགས། རང་གི་མི་ཡ་བརྩེ་སེམས་ཅིག་རང་གི་མི་ཚེ་བརྩེ་སེམས་ཅིག་ཡོད་ན་དེ་ནས་སི་ག་རེཊ་དང་སོ་ཐག་ཟེར་མཁན་པོ་སྤང་རོགས་གནང་ཟེར་རེ་བ་ཞུ་ཅེས་ཡིན། ངེས་པར་དུ་སྤང་དགོས་ཟེར་ངས་ཞུ་ཡ་མེད། ས་ཅིག་དམ་སློབ་གསོ་ཟེར་མཁན་ཚོ་ཁྱེད་དང་ལམ་སྟོན་བཅོས་ཏེ་ཡིན། ཚིག་རེ་རེ་མི་རེ་རེ་ཕན་ཐོགས་ན་ཆོས་སྦྱིན་པ་ཡིན་ཚུགས་བསམ་མ་ར་དེ་ཟུག་ཅིག་ཀུན་སློང་དཀྱུས་མ་མེད་པ་ཁུར་ཏེ་ངས་ཁྱེད་རྣམ་པ་ཀུན་ལ་དེ་ནི་དེ་རིང་གི་དེ་ནི་སི་ག་རེཊ་དང་སོ་ཐག་པོ་མ་ནི་སྡུག་བསྔལ་སྤྲད་མཁན་ནི་རྒྱུ་རྐྱེན་ཅིག་ཡིན་ཚུགས་ཟེར་རེ་ཡིན་ཚུགས། དེ་ཟུག་ཅིག་ཡིན་ན་མཉམ་པོ་སྤྱི་ཚོགས་དང་མཐུན་པའི་སྒོ་ནས་མདོར་བསྡུས་ཤིག་ཞུས་ཏེ་ཡིན། སྐར་མ་གསུམ་བཞི་ཡོད། དེ་ཟུག་ཡིན་ན་མཉམ་པོ་ཆ་ཚང་གི་མགོ་ནས་མཇུག་བར་དུ་ཐུགས་ཁ་བཞག་རོགས་གནང་ཟེར་ཉན་རོགས་གནང་ཟེར་རེ་བ་ཞུ་ཅེས་ཡིན། དེ་ནས་ལ་དྭགས་སྤེ་ར་འོ་མ་ནི་རྒྱལ་ལ་ཞིག་མེད། དེ་ཟུག་ཡིན་ན་མཉམ་པོ་རྩེ་པའི་སྤེ་ར་བདེ་མོ་བདེ་མོ་ཚིག་བདེ་མོ་བདེ་མོ་དེ་ཚོ་ཁ་ནས་དོན་ཅེས་ཟེར་དཀའ་ལས་ཁག་པོ་རག་སོ་སོར་ཞུ་ཅེས་ཡིན། ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས།